གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དངོས་སུ་ཕུལ་ནས། ང་རང་གི་དྲི་བ་འདི་ནི་ལམ་གཙོ་རྣམ་གསུམ་ལས། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པས། ཡིད་ལ་སྒོམ་པའི་ཚེ་འདི་སྣང་ཞིག་བདོག། ཅེས་པའི་མདོ་ཚིག་ལ་གཞི་རིམ་མི་དཀྱུས་མ་ཞིག་གིས་ཉམས་ལེན་བྱེད་ཚུལ་གྱི་ཐོག་ལ་བཀའ་སློབ་ཞིག་མཛད་རོགས། ཐུགས་རྗེ་ཆེ། ད་ལམ་གཙོ་དེ། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ལ་མཆི་མའི་སྣང་ཤས་ལྡོག་ཟེར་དེ། དེ་ལམ་རིམ་གྱི་འགྲོ་སྟངས་ཚུར་བསྡུས་བསྡུས་ཞིག་གསུངས་པའི་བཟོ་འདྲ་ཅིག་རེད། ད་གཤམ་གྱི་ད་ག་རེ་ཟ། བྱང་ཆུབ་སེམས་སྦྱོང་སྐོར་དེ། ཤུགས་དྲག་ཆུ་བོ་བཞི་ཡི། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། ད་འདི་རང་སྟེང་ལ་སྦྱར་ནས། གནས་སྐབས་འདི་འདྲར་སྐྱེ་བའི་བདག་ཉིད་ཀྱི་ངང་ཚུལ་བསམས་ནས་ངེས་འབྱུང་སྐྱེ་བར་མཛོད། ང་འདུག་སེ་སྦྱར་གྱི་ཡོད། ད་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཟེར། འོ་ད་འདི་རང་སྟེང་ལ་ཚུར་སྦྱར། གཞན་སྟེང་ལ་སྦྱར་ནས། དཔེར་ན་ངས་དེ་ཏོག་ཀྲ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 ོག་སོར་ཆགས་སོང་སྟེ། དཔེར་ན། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། ད་ལུས་འདི་འདྲ་ཞིག་བླངས་ཚར་རེད། ཡིན་ནའི་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་རང་ཚུད་མེད་པའི་བཟོ་འདྲ་ཅིག་ང་། ད་བདག་འཛིན་སྐྱེ་ཡག་གི་ཁོ་ཆོས་ཀྱི་བདག་འཛིན་སྐྱེ་ཡག་གི་གཞི་མ་རུ་ཁོ་ཨེ་ནི་གང་སྣང་དོན་གྱི་ངོས་ནས་ཡོད་པ་ཅིག་ཁོ་སྣང་ཡོང་གི་ཡོད་རེད་པ། སྣང་བ་ལྟར་དུ་ཞེན་བྱས། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར་ཡ་དེ། ད་དེ་ད་གིན་ད་ཟླ་བ་གྲགས་པའི་གསུང་འདི་སྟོང་ཉིད་བསམ་བློ་བཏང་། སྟོང་ཉིད་བསམ་བློ་བཏང་ནས་པའི་སྣང་སྲིད་ཀྱི་ཆོས་འདི་ཚང་མ་ལོ་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་ཡོད་པ་ཞིག་གཏན་ནས་མེད་བསམ་པ་ཞིག་གི་བློ་ཐག་ཆོད་ཡོང་དུས་ཙང་ནས། ཁོ་གང་ལྟར་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཡ་དེ་ཕལ་ཆེར་མི་ཡོང་ངེས་བཟོ་ཞིག་འདུག། ས་དེ་འདྲ་ཡིན་དུས། ག་ས། དེ་ལྟར་བློ་གྲོས་ཟད་ཀྱིས་སྣང་བ་ཟད་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོའོ་ཟེར་ཡག་གི་འགོག་བདེན་ཐོབ་ཡག་གི་ངས་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ས་ང་མི་གཅིག་རེད་པ། མདོ་སྨད་ནས་ཡོང་པའི་ཨ་མདོའི་སྤུ་གུ་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཨེ་ནི་ཁོ་ག་ལེ་ག་ལེ་མི་དགེ་བའི་བཤེས་གཉེན་འཕྲད། ཨེ་ནི་ང་རང་ཡིས་དོ་སྣང་བྱས། ཨེ་ནི་དེ་བླ་མས་གསུང་གི་ཟེར་དེ་གཅིག་པོ་མ་རེད་ད། ཅེས་བླ་མས་གསུངས་པ་དེ་ལ་བརྟག་དཔྱད་བྱས། བརྟག་དཔྱད་བྱས་བསམ་བློ་བཏང་། ཨེ་ནི་ཀླུ་སྒྲུབ་ཡབ་སྲས་ཀྱིས་རིགས་པས་དཔྱད་པ་བྱེད་ཡ་ཅིག་གསུངས་བཞག་དུས་ཙང་ནས་ཁོ་ང་གང་ལྟར་པའི་ནང་པའི་ཆོས་ཀྱི་ཞག་རྩི་རུ་གཙོ་བོ་དེ་དཔྱད་པ་བྱས་ནས་ངེས་པ་རྙེད་ཡ་ཅིག། དད་པ་གཅིག་པོ་མིན་པ་བྱས། ས་དེ་འདྲ་ཡིན་དུས་འོ་ད་ངས་དེ་དཔྱད་པ་བྱས་དཔྱད་པ་བྱས་ནས་དཔལ་ལྡན་སེམས་ལ་ཡ། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཡ་དེ་ག་རུ་ཕ་ཅིག་གྲུབ་འགྲོ་གི་ཡོད་པའི་བཟོ་འདྲ་ཅིག། ཨོ། བྱས་ཙང་ཀ། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱིས་ཟེར་དེ་ཕལ་ཆེར་ང་དེ་དགོས་ཀྱི་མེད་པའི་བཟོ་འདྲ་ཞིག་འདུག། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི་ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཟེར་དེ། བྱས་ཙང་ཁོ་བློ་སྦྱངས་ན་སྦྱང་རྒྱུ་ཡོད་དེ་པ། ཟེར་གཞུང་གི་དཔེ་ཆའི་ནང་ནས་བཤད་བཞག་པ་དེ་ཡིན་ཏེ་ཁ་ཡོད་ལག་ཡོད་ཅིག་ཡིན་ཏེ་ངས། ཨེ་ནི་ཁོ་འདུག་སེམས་ལ་ཡ། བཟོ་བཅོས་རྒྱག་ཡ་དང་སེམས་ལ་འགུལ་སྐྱོད་ཐེབས་ཡ་དེ། ད་གཞུང་ནས་བཤད་བཞག་པ་དེ་གི་དངོས་གནས་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་མཐོང་ཡ་ཡོད་བསྡད་པ་ཅིག་མཐོང་ཡོང་གི་འདུག་བ། ཟེར་ད་ཁྱེད་རང་ཚོས། ཨོ། ད་གིན་ཞུ་ཡག་གི། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། ངང་ཚུལ་བསམས་ནས་ངེས་འབྱུང་བསམ་བློ་བཏང་། ད་འདི་ཁ་ཕར་སྤོས་ནས། སེམས་ཅན་གཞན་དག་ཚོའི་ངང་ཚུལ་འདི་ཡིན་དུས་ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཟེར། ད་འདི་སྡོམ་ཆེན་པོ་ཞེ་པོ་ཞིག་འདུག་བ། ཤེས་སོང་ང་། འདུག་བསམ་བཏང་ན། ཨེ་ནི་སེམས་ལ་ཡ་འགུལ་སྐྱོད་ཐེབས་ཡ། ཏན་ཏན་ ཁོ་ཁྱད་པར་ཆེན་པོ་འདུག་ཤེས་སོང་།